སྒྲུང་པ་ནི་གེ་སར་རིག་གནས་འཛིན་སྐྱོང་སྤེལ་གསུམ་གྱི་སྲོག་ཤིང་ལྟ་བུ་དེ་ཡིན་ལ། བར་སྒྲུང་སྒྲུང་པ་ཞེས་པ་ནི་མི་གླང་ཞིག་གམ་ལྕེ་གློ་བུར་བ་ཞིག་གིས་བློ་སྒོ་ཕྱེ་ནས་གང་བརྗོད་པར་བྱ་བའི་སྒྲུང་རྣམས་རང་ཤུགས་ཀྱིས་སྒྲུང་མཁན་གྱི་སེམས་སུ་འཆར་བའམ། ཡང་ན་དམིགས་བསལ་གྱི་ནུས་མཐུ་ལྡན་པའི་སྟོབས་ཤུགས་ག་གེ་མོ་ཞིག་གིས་གེ་སར་སྒྲུང་ཐོགས་པ་མེད་པར་བཤད་ཐུབ། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་འབྲི་སྟོད་རྫོང་ནི་བར་སྒྲུང་སྒྲུང་པ་ཧ་ཅང་མང་བའི་ས་ཆ་ཞིག་རེད་ལ། སྒར་ཞྭ་ལུ་སེང་ལྕམ་འབྲུག་མོའི་ཕ་ཡུལ་རེད། འོ་ན་བར་སྒྲུང་སྒྲུང་པ་ཚུལ་ཁྲིམས་རྒྱ་མཚོ་དང་ཁྲི་ཐོག་རི་བ་གཉིས་ལ་གེ་སར་སྒྲུང་གི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་འབྲི་ཆུའི་མགོ་ཁུངས་སུ་སོང་ནས་སྒྲུང་པ་ཚུལ་ཁྲིམས་རྒྱ་མཚོ་དང་ཁྲི་ཐོག་རི་བ་གཉིས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། ཁོ་རེ་ལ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 ་དང་རེ་ཡ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲི་སྟོད་རྫོང་ན་ཡོད། ད་འབྲི་སྟོད་རྫོང་ནི་སྒར་ཞྭ་ལུ་སེང་ལྕམ་འབྲུག་མོའི་གི་ཕ་ཡུལ་དང་། དེ་ནི་ང་ཚོ་འབྲི་ཆུ་གི་མགོ་ཁུངས་རེད། ད་དེ་རིང་ང་ཚོ་འདི་ནས་ལ་བར་སྒྲུང་གི་སྒྲུང་པ་རྒན་ཚུལ་ཁྲིམས་རྒྱ་མཚོ་དང་རྒན་རི་པ་གཉིས་དང་འཕྲད་དེ་གོ། ད་དེ་རིང་ང་ཚོ་ས་སྐྱིད་པོ་འདི་འདྲ་ནས་གེ་སར་སྒྲུང་སྐྱིད་པོ་ཞིག་གཏོང་གི་ཡིན་ད། ད་ངོ་མ་ས་སྐྱིད་པོ་འདི་ད་རྒན་རྣམ་པ་གཉིས་བར་སྒྲུང་ཡིན་དུས་ད་སྒྲུང་ཆུ་འབབ་འབབ་ཡིན་རྒྱུ་རེད། དེ་ཡིན་དུས་དང་པོ་རྒན་ཚུལ་ཁྲིམས་རྒྱ་མཚོ་གི་འདི་གི་ས་ཆ་འདི་གི་སྐྱིད་པོ་འདི་ལ་རེད། ལགས་སོ། གནས་བཤད་ཡག་མོ་ཞིག་ཅིག་བཟོ་ད་རེད། ལགས་སོ་ལགས་སོ། ཨ་ཡ། ལགས་སོ། ངས་སྒྲུང་ངེས་ཀྱི་ལམ་ནས་ཡང་གནས་བཤད་ཞིག་རེད་པས་རྒན། ཨོ་ཡ་རྒན། ལ་ཨ་ལ་རེ་ཡ། ཨ་ལ་ལ་རེ་ཡ། ལ་ཐ་ལ་རེ་ཡ། ངའི་ཀི་མགོ་ལོག་རེ་ཡ། ངའི་དེ་རང་གོ་ཡ། ལ་ཤིང་པོ་ལེ་འདི་ཡ། ནས་སོང་དོ་གོ་ཡ། བར་ཕོ་བྲང་ནས་ཡ། རྗེ་སྤྲུལ་སྐུ་གོ་ཡ། པདྨ་འབྱུང་གནས་མཁྱེན་ཡ། དུས་དེ་རང་གོ་ཡ། ང་ལ་ཁ་འཛིན་མཛོད་ཡ། ས་འདི་འདྲ་གོ་ཡ། ས་ངོ་མ་ཤེས་ན་ཡ། ཞང་ཉེ་ཆེ་གོ་ཡ། ཕ་སྒྲུང་མདའ་དང་དང་ཡ། དེ་སྐྱ་རིང་གོ་ཡ། སྐེད་པ་ངམ་ཐང་གི་ཡ། ཡང་དུང་ཚུགས་གོ་ཡ། དཀར་མོ་ལབ་དང་གི་ཡ། དེ་ཕོ་བྲང་གོ་ཡ། སྟག་རྩེ་གཟིག་དང་ཅི་ཡ། དེ་སྐྱ་འཛམ་གོ་ཡ། ཡང་གི་ར་བ་རེ་ཡ། དགའ་ཅ་ལོ་གོ་ཡ། གནས་མཆོག་གོང་མ་ཟེར་ཡ། ཕོ་ང་འདྲ་གོ་ཡ། ང་ངོ་མ་ཤེས་ན་ཡ། ཏང་གོང་མ་གོ་ཡ། ལྷ་ནི་ངག་པོ་ཕུ་ཡ། ནོར་རྣམ་ཐོས་གོ་ཡ། སྲས་གི་རྣམ་འཕྲུལ་ལ་ཡ། ང་ཅ་ལོ་གོ་ཡ། སྟོན་པ་རྒྱལ་མཚན་ཟེར་ཡ། ཡ་ཉོན་དང་གོ་ཡ། ལང་དཀར་ཕུ་ནུ་ཚོ་ཡ། དགའ་ཅ་ལོ་གོ་ཡ། ཡར་གྱི་ས་ཆ་ལ་ཡ། ད་བཀྲ་ཤིས་གོ་ཡ། རི་རབ་ལྷུན་པོ་འཛམ་ཡ། དེ་རང་ཕྲེང་གོ་ཡ། ནོར་བུ་སྒྲིག་འདྲ་བུ་ཡ། ད་ཐང་ཆེན་གོ་ཡ། མེ་ལོང་བཞིན་འདྲ་བུ་ཡ། དུས་ད་རུ་གོ་ཡ། དེ་ཡི་སྤྱི་ལ་ཚེ་ཡ། ད་ཤར་ཤོག་གོ་ཡ། ཤར་ལ་ད་བདུད་མོ་ཡ། ཤར་འགྲོ་འཇོག་གོ་ཡ། ཁ་ཡུ་རབ་བཙན་བུ་ཡ། ཡ་སྔོན་མོ་གོ་ཡ། མེ་འགྲོ་བཞིན་འདྲ་བུ་ཡ། དེ་ལྷོ་ཕྱོགས་གོ་ཡ། ལྷོ་ལ་ད་བདུད་མོ་ཡ། ལྷོ་འདམ་ལྗོངས་གོ་ཡ། རྫ་བཀྲ་ཤིང་མོ་བུ་ཡ། འབའ་པོ་ཧྲི་གོ་ཡ། རི་དོ་སྒྲིག་འདྲ་བུ་ཡ། ད་ནུབ་ཕྱོགས་གོ་ཡ། ནུབ་ལ་ད་བདུད་མོ་ཡ། ནུབ་ཨ་མྱེས་གོ་ཡ། ཁ་རྒྱ་ཁ་བ་བུ་ཡ། དུང་དཀར་བོ་གོ་ཡ། བུམ་པ་བཟང་འདྲ་བུ་ཡ། དེ་བྱང་ཕྱོགས་གོ་ཡ། བྱང་ལ་ད་བདུད་མོ་ཡ། བྱང་ཧོར་ཐོག་གོ་ཡ། རྡོ་རྗེ་གདན་ལྗོངས་བུ་ཡ། བུ་དཔའ་བོ་གོ་ཡ། ལྕགས་ཁྲ་སོ་འདྲ་བུ་ཡ། ཕ་ཡེ་ཤེས་གོ་ཡ། ཁྱ་གི་གནས་མཆོག་འདི་ཡ། དགའ་ཅ་ལོ་གོ་ཡ། གཉན་གྱི་རི་བརྒྱུད་འདི་ཡ། གདོང་ཁ་འཛིན་གོ་ཡ། ཅན་གི་ཡི་ལྷ་རེ་ཡ། སོང་གསེར་ཆེན་གོ་ཡ། ཆོས་པོ་རྣམ་མཆོག་རེ་ཡ། བྱང་འབྲི་ཆུ་གོ་ཡ། གསེར་ལྡན་སེར་པོ་འདི་ཡ། ལྷ་ཨོ་རྒྱན་གོ་ཡ། པད་མོ་གཏེར་ཆེན་ཡིན་ཡ། ད་ཉི་ཆེ་གོ་ཡ། གཙང་ཆུ་སྔོན་མོ་འདི་ཡ། དེ་ཡུམ་འབྲུག་གོ་ཡ། ཡ། སྤྲིན་ནི་བབས་འདྲ་བུ་ཡ། ས་སྐྱ་འཛམ་གོ་ཡ། ཡང་གི་ར་བ་ལ་ཡ། ཅི་སོ་ནང་གོ་ཡ། ལོང་ཤུ་རྒྱལ་ས་ཡིན་ཡ། ནོར་ལོང་ཤུ་གོ་ཡ། ལ་རྒྱར་དེ་ལ་འདྲེན་ཡ། ས་འདི་འགྲོ་གོ་ཡ། ཆ་ཚུར་དེ་འདྲེ་རི་ཡ། ཅི་པ་ཏ་གོ་ཡ། ལོང་ཏ་འདི་ནས་དར་ཡ། མི་བུ་མོ་གོ་ཡ། ཅི་བཟོ་འདི་ནས་རྒྱས་ཡ། ཕ་ཨ་ཁུ་གོ་ཡ། བསོད་ནམས་འདི་ནས་ཆེ་ཡ། ཆུང་ཤེས་པ་གོ་ཡ། ལོ་རུ་འདི་ན་བཀྲ་ཡ། འདི་མ་འཛོམས་གོ་ཡ། ལས་ལ་ཅི་ཟིག་བུ་ཡ། འདི་འཛོམས་པ་གོ་ཡ། ལྷ་ཡི་ཐུགས་ཀྱི་རི་ཡ། དུས་ཡོང་ཡོང་གོ་ཡ། འཛོམས་པ་བཀྲ་ཤིས་ཤོག་ཡ། ལོ་ཁོ་ན་གོ་ཡ། ན་བུ་བདུད་རྩི་ཡིན་ཡ། དེ་མ་གོ་གོ་ཡ། ལ་ལ་འབྲེལ་བ་མེད་ཡ། ལགས་སོ་ལགས་སོ། ད་དེ་འདྲའི་གི་ཡག་མོ་ཞིག་འདུག་ཟེར་རེད། ད་ང་ཚོ་སྒྲུང་འདི་ཚོ་སྒྲུང་པ་སྒྲུང་པ་ཟེར་གྱི་དེ་ནང་ནས་བ་སྒྲུང་གི་སྒྲུང་པ་ཟེར་དེ་ལུས་ཡོད་བསམ་ས་རེད་ནས་གོ་ག། ལགས་སོ། ང་ཚོ། ལགས་སོ། ཧ་ལས་པ་རེད། འདི་འདྲ་བཤད་ནས་ཚིག་འདི་འདྲ་མང་པོ་ཞིག་དེ་ག་འདྲ་བཤད་ནས་སེམས་ལ་འགྲོ་ལེ་ས་ས་རེད། ད་རྒན་རོལ་པ་ཡིན་ན་གཏམ་དཔེ་བཤད་གི་ན་ཧ་ལས་པ་མཁས་པ་འདུག་གོ། ལགས་སོ་ལགས་སོ། རྒན་ཁ་བདེ་མོ་སྤྲང་མོ་རེད་རེད། འོ་རེད། རྒན་ལགས་ཀྱི་སྒྲུང་ཞྭ་འདི་ཞྭ་འདི་ཞྭ་མོ་ཅི་འདྲ་ཅིག་རེད་འདི། ངས་འདི་གི་འཛམ་བུ་གི་ཞྭ་མོ་རེད། འཛམ་བུ་གི་ཞྭ་མོ་རེད། ཞྭ་མོ་འདི་འདྲ་ཡིན་ན་ད་འདི་འདྲ་ཡིན་ན་འདི་འདྲ་མ་མཁའ་འགྲོ་གི་ཚོགས་དུས་ཕུལ་འདྲ་འོ་བརྒྱལ་བལྟས་ན་ད་འདི་གི་གེ་སར་རྒྱལ་པོ་གི་འཛམ་བུ་གི་ཞྭ་བཟོ་འདི་ས་ལ་འདི་གི་ནི་གན་ཛུ་རི་མོ་དབང་གིས་བཟོ་རྒྱུ་དེ་ལ་དཔེ་བཞག། ཡ། དེ་ལ་དཔེ་བཞག་འདི་དེ་གན་ཛུ་རི་མོ་དབང་གིས་དེ་ཞྭ་ཚུགས་ག་ལ་བལྟས་ན་སྒྲ་སྙན་ཐང་ལ་བཞེངས་འདྲ་དང་སྙན་ལ་བལྟས་ན་མ་མཁའ་འགྲོ་ཚོགས་དུས་ཕུལ་འདྲ་ད་དེ་ལ་ཞྭ་དཔེ་ལེན་གི་ཟེར་ནས་དེ་ལ་ཞྭ་དཔེ་ལེན་གི་དེ་གི་འཛམ་ཞྭ། རེད་རེད་རེད། ད་རྒན་དེ་རྒྱུད་ཀྱི་ནང་ནས་ཕལ་ཆེར་མི་ཆུ་ཁ་བདེ་ཁ་བདེ། ལགས་སོ། འདྲ་པོ་འདུག་བ་གི་རེད། རྒན་ཁ་བདེ་མོ་ཡོད་རེད་རེད་གི། སྤོ་ཕྲུག་མི་ཆུ་ཁ་བདེ་དེ་གཟུགས་གྲུ་བཞི་མི་ཚེ་མ་ལོང་མ་ཁ་གྲུ་བཞི་གཏམ་གྱི་སྒོ་མོ་ཡིན། རྒྱ་ཆེ་མོ་ཁོ་དེ་འདྲ་རེ་རེ་རེ་གཉིས་རེད། རེད་རེད་རེད། ཡ་ད་བོད་ཕྲུག་མི་ཆུ་ཁ་བདེ་དེ་ཁ་བདེ་མོ་ད་ང་ཚོ་སྐྱིད་པོ་ཞིག་སྒྲུང་ང་ཞིག་བཀོད་དེ་རེད་གི། མི་ཆུ་ཁ་བདེ་གི་སྒྲུང་ང་ཡོད་ལ་རེད། ཡོད་ལ་ཡོད་ལ་ཡོད་ལ། ཡ། ཡོད་ལ་རེད། ད་དེ་རེད། འདི་ནས་མི་ཆུ་ཁ་བདེ་གི་སྒྲུང་ང་། དེ་ནང་ནས་ཡིན་ན་མི་ཆུ་ཁ་བདེ་གི་སྒྲུང་ང་དེ་ད་སྤྱིར་བཏང་གི་ཡིན་ན་གླིང་དཀར་གྱི་འདི་ར་བདུད་ལུས་གི་འབོད་བརྡ་ཅན་ཆོ་རེད། དེ་ཡིན་དུས་ས་ལ་ད་དེ་རིང་ངས་གླིང་དཀར་གི་རྩེ་འདི་ར་བདུད་ས་ནས་མདོ་ཙམ་ཟིག་ད་ཅི་མི་ཆུང་གི་སྒྲུང་ང་ཟིག། ལགས་སོ། ཐུགས་རྗེ་ཆེ། ཨོ་ལགས་སོ་ལགས། དང་པོ་ད་ནི་ཚིག་དེ་གསོལ་འདེབས་འདྲ་བོ་ཅིག་འདང་དེ། ལགས་སོ། ཀྱེ། སངས་རྒྱས་མི་གཟུགས་སྐྱོང་པའི་རྫུ་འཕྲུལ་ཅན། མཐུ་རྩལ་མི་ཞུམ་ཧོར་བདུད་ཆམ་ལ་ཕབ། འདྲེ་སྲིན་དམ་བཏགས་བོད་ཁམས་བདེ་ལ་བཀོད། ཨ་ནེ་དགྲ་ལྷ་གེ་སར་སྐྱེས་བུ་ལ། གསོལ་ལོ་མཆོད་དོ་བསམ་དོན་མྱུར་འགྲུབ་མཛོད། རང་གི་རྩ་རླུང་རིག་པར་བྱིན་གྱིས་རློབས། མ་རིག་རྨོངས་པ་སེལ་བའི་སྒྲོན་མེ་མཆོག། གང་ཅི་བྱེད་ཅི་བྱེད་དུས་གསུམ་མཁྱེན་པའི་ལྷ། རྒན་མེད་ཚེ་རིང་མི་ཡི་གཡང་མཐོན་པོ། ཨེ་འདྲ་མོ་དུ་མི་ཡི་ཁ་རུ་པའི། སྐྱིད་པོ་ཨ་མྱེས་སྒམ་ཆེན་གསོལ་བ་འདེབས། རང་ལུགས་རིག་པའི་རྩལ་ལ་བྱིན་གྱིས་རློབས། འོ་ན་བཀྲ་ཤིས་པར་གྱུར་ཅིག། དེ་ནས་ཤར་རྨ་ཀླུང་ལྷ་ཡི་དཀྱིལ་འཁོར་དེ་ནས། འགྲན་མེད་སྟོབས་ཀྱི་རྒྱལ་པོ་གེ་སར་ནོར་བུ་དགྲ་འདུལ་སེང་ཆེན་རིན་པོ་ཆེ་ཁོང་རིགས་ཀྱི། ད་སྒ་སྐྱ་ལོ་ཡུལ་གཅིག་གི་ས་ཆ་ལ་ཤོག། དེ་སྒ་སྐྱ་ལོ་ཡུལ་གཅིག་གི་ས་ཆ་དེ་ནས་སྐྱ་ལོ་སྟོན་པ་རྒྱལ་མཚན་དེ་ཡི་གི་གནས་སྐྱ་མཚམས་གཡང་གི་ར་བ་གཡང་མཚམས་བཀྲ་ཤིས་དར་ཐང་དེ་ལ་ཀླུ་སྦྲ་མཐིང་ཤོག་གོང་དགོན་དེ་ཕུག་སྟེ། ད་ཀླུ་སྦྲ་མཐིང་ཤོག་གོང་དགོན་ཟེར་བ་དེ་ཡི་ནང་བཅུད་དེ་ལ་ཁྱིམ་དུས་ཆོས་འཁོར་གྲུབ་རྒྱུ་དེ་ལ་ཕ་བླ་མའི་ཆོས་སྒྲ་ཤིག་སེ་རེད། ད་ཁྱིམ་གྱི་བཀྲ་ཤིས་ར་བ་དེ་ལ་ཕ་ད་ཁོང་དཔོན་པོའི་གི་གཏམ་སྒྲ་ཤིག་སེ་རེད། ད་ཁྱིམ་མི་གཡང་གི་ར་བ་དེ་ལ་མ་ཨ་སོ་ཀྱི་ས་ཡང་ཁོ་ལས་རྒྱ་ལོང་ཤུགས་ཀྱི། མ་ཀི་མཚོ་མོ་འཁྱིལ་པ་ལྟ་བུ་ཟིག་ཧིན་ཙི་ནས་དེ་ཡི་ནང་ཤེས་དེ་ནས་གསེར་ཁྲི་སེར་པོ་ཡོད་དང་དེ་ནས་འགྲན་མེད་སྟོབས་ཀྱི་རྒྱལ་པོ་གེ་སར་ནོར་བུ་དགྲ་འདུལ་ཁོང་རིགས་སྐུ་སྟོད་སེང་གེ་འགྱིང་འདྲ་སེང་གེ་གཡས་ར་སྤུངས་འདྲ་སྐུ་སྐེད་རྡོ་རྗེ་བྲིས་འདྲ་རྡོ་རྗེ་དར་གྱིས་བྲིས་འདྲ་སྐུ་སྨད་གླང་ཆེན་འགྱིང་འདྲ་གླང་ཆེན་ས་གཞི་འགྱིང་འདྲ་ཟིག་ཧིན་ཙི་ནས་ཁྲི་རིན་ཆེན་གྱི་སྟེང་ལ་ཡོང་འདུག་བྱས་ཏེ་གསོལ་དཔོན་མི་ཆུང་ཁ་བདེ་དེ་ལ་ཡ་འོ་ན་དེ་རུ་བོད་ཕྲུག་མི་ཆུང་ཁ་བདེ་ཁྱོད་དེ་གླིང་དཀར་སྟོད་སྨད་བར་གསུམ་དེ་ཁྲ་མོ་གླིང་གི་ས་ཆ་དེ་གནས་སྐྱ་མཚམས་གཡང་གི་ར་བ་གཡང་མཚམས་བཀྲ་ཤིས་དར་ཐང་དེ་ལ་དེ་རིང་གླིང་དཀར་གྱི་འདི་ར་སྡོད་དགོས་ད་བསམ་ནས་བཀའ་ཡི་གསུང་ཆོས་སྟོན་མ་ཐད་དུ་བོད་ཕྲུག་མི་ཆུང་ཁ་བདེ་ཟེར་བ་དེ་གི་རྩལ་ཅན་གྱི་མདའ་མོ་འཕོ་བར་ལྟ་བུ་ཀླུ་སྦྲ་མཐིང་ཤོག་གོང་དགོན་ཟེར་བ་དེ་ཡི་སྦྲ་སྒོ་དེ་ལ་བཏོན་ཏེ། ཡ་ཧ་ལས་ཀ་རྒྱ་དར་དཀར་པོ་ནམ་མཁའ་ལ་ཤར་ཤིང་གི་སྒོ་ནས་ད་ཁྲབ་མདུང་དཀར་མོ་འཇོམས་པའི་དེ་ཡང་བུ་ལེན་ཙི་ཤ་ཤིང་གི་སྒོ་ནས་བོད་ཕྲུག་མི་ཆུང་ཁ་བདེ་ཟེར་བ་དེ་གི་གླིང་དཀར་ཁྲ་མོ་ཡུལ་གཅིག་གི་ས་ཆ་དེ་ད་དེ་རུ་འདི་ར་སྡོད་དགོས་ད་ཟེར་ལས་གི་བོད་ཕྲུག་མི་ཆུང་ཁ་བདེ་ཟེར་བ་དེ་གི་དཀར་མོ་འབོད་བརྡ་གྱིས་ལྷ་ངའི་ལྡེམ་འབྲུག་ལ་དྲངས་ནས་གླུ་འདི་གསུངས། ཁོ་རེ་ལ་ལ་ལ་མོ་ཨ་ལ་རེ་སི་ཁོ། ཨོ་ཐ་ལ་ལ་མོ་ཐ་ལ་རེ་སི་ཁོ་རེ། ཁོ་རེ་ལྷ་ཡི་མཆིང་ཚོན་པ་དཀར་པོ་མཆིས་སི་ཁོ། ཨོ་ཧོ་ད་ལྷ་ཡི་ཞིང་ལ་མ་ཉམས་ལེ་སི་ཁོ། ཨོ་ཧོ་ད་དཀར་པོ་བརྒྱུད་ནས་འབོད་པ་ཡིན་སི་ཁོ་རེ། ཁོ་རེ་སྤང་ཆེན་ཉིད་ཀྱི་ཀ་ལ་མཆིས་སི་ཁོ། ཨོ་ཧོ་པ་དགྲ་ལ་ཉིད་དེ་དམར་པོ་མཆིས་སི་ཁོ། ཨོ་ཧོ་ལོན་པ་ཐུ་དགྲ་ལ་མི་ཉམས་ལེ་སི་ཁོ། ཨོ་ཧོ་ད་དཀར་པོ་བརྒྱུད་ནས་འབོད་ད་ཡིན་སི་ཁོ་རེ། ཁོ་རེ་དམར་ཆེན་ལ་ཡོད་ས་ཆ་ནས་སི་ཁོ། ཨོ་ཧོ་མགོན་ལ་རྒྱ་མཚོ་ན་རིག་འཛིན་མཆིས་སི་ཁོ། ཨོ་ཧོ་འོག་མ་གྲུ་ལ་ཡོད་ལོངས་སྤྱོད་ལ་སི་ཁོ། ཨོ་ཧོ་མ་སུ་སེ་ཡང་མི་ཉམས་ལེ་སི་ཁོ། ཨོ་ཧོ་ད་དཀར་པོ་བརྒྱུད་ནས་འབོད་ད་ཡིན་སི་ཁོ་རེ། ཁོ་རེ་ས་འདི་ཡི་ས་ངོ་མ་ཤེས་ན་ད་ཁོ། ཨོ་ཧོ་དགའ་སྐྱ་ལོ་འཚེར་ས་གོང་མ་རེ་གོ་ཁོ། ཨོ་ཧོ་ཕོ་ང་འདྲ་ང་ངོ་མ་ཤེས་ན་ད་ཁོ་རེ། ཁོ་རེ་ལང་ཁེ་སང་སང་གི་ཤ་མ་ད་སི་ཁོ། ཨོ་ཧོ་ནོར་ཁྲ་མོ་ལང་གི་ཕོ་ཆེན་ལ་ད་ཁོ། ཨོ་ཧོ་ང་ཕོ་གྲོགས་མི་ཆུང་ཁ་བདེ་ཡིན་སི་ཁོ། ཨོ་ཧོ་ལྷ་ཐོ་ཐོ་རྒྱལ་པོའི་རྣམ་སྤྲུལ་ཡིན་གོ་ཁོ་རེ། ཨོ་ཧོ་ལ་ཐུ་ཚི་ངན་སོང་མེད་པར་ཤོག་སི་ཁོ། ཨོ་ཧོ་སོང་ཐུ་ཚི་བདེ་འགྲོ་ཐོབ་པར་ཤོག་སི་ཁོ་རེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ངོ་མ། མི་ཆུ་ཁ་དེ་ཡར་ཞུགས་དེ་གི་ན་ར་དེ་ག་རེ་གི་ནི་ཡོང་སྒྲུང་ངོ་མི་འདྲ་ཁ་ཅིག་རེད་ཨ། རེད་རེད་རེད། སྒྲུང་ངོ་འདི་ད་རེས་སྒྲུང་ངོ་དམིགས་བསལ་ཅིག་ཅིག་རེད་གི་དེ། དམིགས་བསལ་ཅིག་གི་སྒྲུང་ངོ་འདི་ཡིན་ན་ད་བུ་ཕྲུག་མི་ཆུང་ཁ་དེ་གི་ཁོ་རེ་ཟེར་ནས་སྦྱོང་བའི་བཤད་རྒྱུ་དེ་ད། བུ་ཕྲུག་མི་ཆུང་ཁ་དེ་ཟེར་ན་ད་འབོད་པ་གཏོང་མཁན་ཟེར་རེད། རེད་རེད་རེད། ད་ཁྱོད་དཀའ་ངལ་བཤད་དེ་དེ་མི་ཕ་ལ་འབོད་དགོས་ས་དེ་ཁོ་རེ་ཟེར་ཁོ་རེ་ཟེར། ད་ཤི་བ་རུ་མི་ཆུང་ཁ་དེ་ད་རྒྱ་འགྲོ་བཤད་ས་རེད། ད་དེ་དུས་ཀྱི་ངོ་ད་དེ་རེད་ལ། སྒྲུང་པ་ནི་གེ་སར་རིག་གནས་འཛིན་སྐྱོང་སྤེལ་གསུམ་གྱི་སྲོག་ཤིང་ལྟ་བུ་དེ་ཡིན་ལ། བར་སྒྲུང་སྒྲུང་པ་ཞེས་པ་ནི་མི་གླང་ཞིག་གམ་ལྕེ་གློ་བུར་བ་ཞིག་གིས་བློ་སྒོ་ཕྱེ་ནས་གང་བརྗོད་པར་བྱ་བའི་སྒྲུང་རྣམས་རང་ཤུགས་ཀྱིས་སྒྲུང་མཁན་གྱི་སེམས་སུ་འཆར་བའམ། ཡང་ན་དམིགས་བསལ་གྱི་ནུས་མཐུ་ལྡན་པའི་སྟོབས་ཤུགས་ག་གེ་མོ་ཞིག་གིས་གེ་སར་སྒྲུང་ཐོགས་པ་མེད་པར་བཤད་ཐུབ། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་འབྲི་སྟོད་རྫོང་ནི་བར་སྒྲུང་སྒྲུང་པ་ཧ་ཅང་མང་བའི་ས་ཆ་ཞིག་རེད་ལ། སྒར་ཞྭ་ལུ་སེང་ལྕམ་འབྲུག་མོའི་ཕ་ཡུལ་རེད། སྒྲུང་ངག་དེ་ལ་མི་སོ་སོ་གི་ཡང་གཤིས་ཀ་དང་ཁྱད་ཆོས་ན་འདྲ་ས་རེད་རེད་གི། རེད་རེད། ཁྱད་ཆོས་འོ་རེད། དཔེ་བཞག་ན་ཡང་དེ་གླིང་དཀར་ཚང་ལ་དཔེ་བཞག་ན་ཡང་སྤྱི་དཔོན་གི་ཟླ་བ་རིང་པོ་ཟེར་ག། ལགས་སོ། ཐོ་རངས་གི་ཧ་ར་ཧ་མཐོ་ཟེར་ག། རྒྱ་ཚིག་གི་དཀར་མོ་གྲོང་ཁྱེར། འདན་མའི་གི་ཐར་ལ་གྲོང་ཁྱེར་ཟེར་ག། ད་དེ་འདྲའི་གི་ཡང་དཔའ་ཐུལ་རེ་ལ་ཕལ་ཆེར་ལ་ངེས་རེད་འོ་རེད། རེད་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 རེད། ངས་ཁྱོད་རང་གི་སྤྱིར་བཏང་གི་ད་རེས་སོ་གཉིས་བར་སྒྲུང་གི་འདི་ནས་ད་སྒྲུང་ངག་འདྲ་མི་འདྲ་ན་དེ་ག་ཚད་ན་བཀོད་ཤེས་ཀྱི་རེད། ད་ངས་དེ་རྩིས་འཕྲོ་ཟིག་བརྗེད་མ་མྱོང་། ལགས། བརྗེད་མ་མྱོང་དེ་དེ་རང་ཐིག་སྒྲུང་ཤེས་དུས་དེ་ཡོངས་སུ་ང་རང་གི་དེ། དེ་ནས་དང་པོ་སྒྲུང་གི་ནང་ལ་དེ་ཚིག་གི་སྲུང་སྟངས་གི་ཤེས་པ་བ་རེད། རེད་རེད་རེད། དཔེ་བཞག་ན་དཔའ་བོ་རྒྱ་ཚ་ཞལ་དཀར་འདི་གླུ་འདི་ལྟ་བ་ཅིག་བླངས་པར་གདའ་སོ་བཟོ་ཚར་དུས་ཡང་དེའི་མཚམས་ལ་ཡང་གླུ་ངེས་རེ་རེ་བོ་རེད། རང་ད་གི་སྒྲུང་དེ་ཤེས་སེམས་ཁ་ལ་གླུ་ངེས་རེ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 ། ཁྱད་ཆོས་རེ་མཐོང་བ་རེད་དེ། ལགས་སོ་ལགས་སོ། ང་གི་ཡིད་ཀྱི་སེམས་ནང་ནས་བསམ་བློ་བསྐོར་དགོས་མ། རེད་རེད་རེད། རང་ཤུགས་དེ་རང་ཐད་ཙམ་རེད། ལགས་སོ་གི་ད་ང་ཚོ་སྐྱ་ལོ་སྟོན་པ་རྒྱལ་མཚན་སྐྱ་ལོ་གི་སྡེ་བ་རེད། འབྲུག་མོ་གི་ཕ་ཡུལ་རེད། སྐྱ་ལོ་ཚང་གི་སྒྲུང་ངག་ཡག་མོ་ཞིག་ཅིག་ངོ་རྟགས་ཀྱི་དྲངས་ན་དགེ་ལ། ལགས་སོ་ལགས་སོ། རེད་གི། རེད་རེད་རེད་རེད། ལ་ལ་རེ་ཡ། ཐ་ལ་ཐ་ལ་རེ་ཡ། ཐ་ལ་མོ་གོ་ཡ། ལ་ཡ་ལེ་ལོ་རེ་ཡ། ངས་དེ་རང་གོ་ཡ། ལྷ་ཞིམ་པོ་ལེ་འདི་ཡ། མཐོ་ནམ་མཁའ་གོ་ཡ། སྤྲིན་གྱི་གུར་ཁང་ནས་ཡ། ལྷ་བླ་མ་གོ་ཡ། པདྨ་འབྱུང་གནས་ཀྱི་ཡ། བཀའ་གསོལ་བ་གོ་ཡ། འདི་སུ་བྱིན་གྱིས་བརླབས་ཡ། ས་འདི་འདྲ་གོ་ཡ། ས་ངོ་མ་ཤེས་ན་ཡ། དགའ་སྐྱ་ལོ་གོ་ཡ། ཡར་གྱི་ས་ཆ་རེད་ཡ། གླང་ཕུ་ནུ་གོ་ཡ། འཛམ་པ་རྟེན་འབྲེལ་ཆེ་ཡ། དུས་དེ་རིང་གོ་ཡ། བཀྲ་ཤིས་ཉི་མ་ལ་ཡ། གླིང་གེ་སར་གོ་ཡ། སྐྱེས་བུ་མཐོང་གྲོལ་ཆེ་ཡ། ཁྲི་རིན་ཆེན་གོ་ཡ། དང་ལ་བཞུགས་པ་ལ་ཡ། བུ་ཁ་བ་གོ་ཡ། རྐྱེན་གི་བསོད་ནམས་དང་ཡ། ཡོང་གི་སུ་གོ་ཡ། ལང་ཀ་ཟིག་རྒྱུ་རེད་ཡ། དུས་དེ་རིང་གོ་ཡ། ཕ་ནི་ལན་ཙམ་ལ་ཡ། ངས་དེ་རིང་གོ་ཡ། བཀྲ་ཤིས་སྨོན་ལམ་ཞུ་ཡ། ད་གནམ་ལ་གོ་ཡ། བཀྲ་ཤིས་ཉི་ཟླ་གཉིས་ཡ། དེ་སྐར་ཚོགས་གོ་ཡ། མང་པོའི་མཐའ་ནས་བསྐོར་ཡ། དེ་ས་གྲུབ་གོ་ཡ། མེད་པའི་བཀྲ་ཤིས་ཤོག་ཡ། ད་ས་ལ་གོ་ཡ། བཀྲ་ཤིས་རི་རབ་ལས་ཡ། ཡང་གླིང་བཞི་གོ་ཡ། གླིང་ཕྲན་མཐའ་ནས་བསྐོར་ཡ། དེ་མཐའ་བུ་གོ་ཡ། མེད་པའི་བཀྲ་ཤིས་ཤོག་ཡ། ངའི་ལྐོག་ཚིག་གོ་ཡ། བདེ་འགྲོ་ཐར་པར་ཤོག་ཡ། ད་འདམ་ཚོགས་གོ་ཡ། ཐོག་ལ་དེ་ལྟར་ཤོག་ཡ། ལགས་སོ་ལགས་སོ། དེ་འདྲའི་གི་ཡག་མོ། སྐྱ་ལོ་བསྟན་པ་རྒྱལ་མཚན་ངོ་མ་བ་སྒྲུང་ཟེར་གྱི་དེ་ངོ་མཚར་ཆེ་པོ་རེད། ད་རྒན་རི་པ་གི་སྤྱིར་བཏང་གི་འདི་འདྲའི་གི་འབྲོག་པ་ས་ཆ་ལ་འདི་འདྲའི་སྒྲུང་པ་མང་པོ་ཞིག་ཡོད་དོ། ད་འབྲི་སྟོད་འདྲ་པོ་ནི་སྒྲུང་པ་མང་པོ་ཡོད་ས་ཅིག་ཡིན་འདུག་བ་རྒན་ལགས། རེད་ལགས། རེད་བས་རྒན། རེད་དེ། སྒྲུང་པ་མང་པོ་དེ་ནང་ནས་བ་སྒྲུང་མང་པོ་ཡོད་རེད། རྒན་ཁྱེད་རང་གིས་དཔེར་ན་སྤྱིར་བཏང་བཤད་ན་དེ་ན་སློབ་གྲྭ་ན་དེ་ན་འགྲོ་ཨེ་མྱོང་། འགྲོ་མ་མྱོང་ལགས། འགྲོ་མ་མྱོང་བ། འགྲོ་མ་མྱོང་ལགས། དེ་ནི་ཁྱེད་ཀྱིས་བ་སྒྲུང་བ་སྒྲུང་ཟེར་གྱི་རེད། ཁྱེད་རང་གི་ཕ་མ་གི་ཤུགས་རྐྱེན་འདྲ་ཅིག་ཡིན་དང་ཁོར་ཡུག་འདྲ་ཅིག་ཡིན་དང་། རྒན་ཁྱེད་རང་དེ་འདྲ་གི་བ་སྒྲུང་ང་བ་སྒྲུང་མི་ཆོག་ཁྱོད་བ་སྒྲུང་ཆོག་གི་ཅིག་གི་རྒྱུ་མཚན་འདྲ་ཅིག་ག་འདི་ཡིན་གྱི་རེད་གི། ད་དེ་རྒན་ལགས། ཅི་ཟེར་གི་རེད་གི་ཤེས་དགོས་ན་ཅིག་ཤེས་མི་ཐུབ་འདྲ་བོ་ཅིག་ཡིན་ན། ད་ཅི་ཕ་མ་རྒན་རབས་ཐམས་ཅད་ཀྱི་ཡིན་ན་ཅི་གླིང་སྒྲུང་ལ་དགའ་བོ་ཡོད་པ་དང་དེའི་རྐྱེན་ཅིག་ཡིན་ན་ཐང་ཅིག་ཡིན་ན་ཡང་ད་ང་སྔོན་ཆད་འདྲ་ན་འབྲོག་པ་རེད། ད་འབྲོག་པ་ལ་རྩྭ་ཐང་ཡངས་པོ་དེ་འདྲ་ཅིག་ཡོད་དུས་དེའི་ཁོར་ཡུག་གི་རྐྱེན་ཡིན་ནའང་ཟེར་མི་ཤེས། ད་དེ་ཅི་ཟིག་ཡིན་ན་ཟེར་མི་ཤེས། རེད་རེད་རེད་རེད། མདོར་ན་ཅི་ང་རང་ལ་ཅི་རྨི་ལམ་ལྟ་བུ་གི་སྒོ་ནས་དེ་འདྲ་རེད། ཡང་གཉིད་སད་འདི་ས་ལ་ངས་ཆོས་འདོན་གི་འདུག་སོ། ངས་སྒྲུང་བཤད་གི་འདུག་སོ། ངས་གླུ་ལེན་གི་འདུག་སོ། ངས་གཏམ་བཤད་གི་འདུག་ག་འདྲ་མི་ཚོར་བ་ཅིག་དེ་འདྲ་གི་རྒྱུ་ནི་ད་གཉིད་སད་རིག་ཚར་དུས་ས་ལ་ད་ནས་ད་མང་པོ་མང་པོ་འོར་མ་མང་པོ་མང་པོ་རྫོགས་རེད་ལ། རེད་རེད་རེད། དེ་རྫོགས་ཚར་ས་ལ་ཨོ། ངས་སྒྲུང་བཤད་ད་ད་དེ་སྒྲུང་རེད། ངས་དེ་བཤད་དགོས་བསམ་དུས་དེ་རིང་གི་ཧ་ལས་པ་ཅིག་ཡོད་དུས་དེ་ནས་ང་ཐོག་ལ་ཐོགས་པ་མེད་པ་ཡོད་སོང་བ་འདྲ། རེད་རེད་རེད། དེ་མོ་ཟིག་རེད་ད་ལ། དེ་རེད་དེ་རེད་དེ་རེད། རྒན་ཚུལ་ཁྲིམས་རྒྱ་མཚོ་ཡིན་ན་སྤྱིར་བཏང་ཅིག་ང་ཅིག་རྐྱེན་གློ་བུར་བ་ན་ཅིག་འདི་འདྲ་ཞིག་བྱུང་བ་ཡིན་ན། ཡང་ན་ཆུང་ཆུང་ཀུན་ནས་ཅིག་གཞུང་ལྟར་ན་སྤྲད་ན་འདི་ག་འདྲ་འདྲ་ཡིན་ན། ང་རང་གི་ལྟ་ན་ཁྱད་མཚར་དང་མི་མང་པོ་ཅིག་ར་དེ་འདྲ་ཟེར་རེད་གོ། ད་དེ་རིང་སོང་ཅིག་ང་ཚོ་གི་དཔེ་ཆ་ཤོག་ལྷེ་ཅིག་བློ་ལ་བཟུང་གི་ར་དཀའ་མོ་འདུག་བ་རྒན་ལགས། ལགས་སོ་ལགས་སོ་རེད། ཚོ་འདི་འདྲའི་གི་མ་ཆུ་རྒྱུག་རྒྱུག་རེད་ཅིག་དེ། ཡི་གེ་ལ་ལྟ་མི་དགོས་ཀྱི་དེ་ག་འདྲ་བྱས་ནས་བྱུང་བ་ཡིན་ནམ། ལགས་སོ་རྒན་ལགས། ང་འདྲ་ཡིན་ན། སྔ་མོ་འདྲ་ཡིན་ན་ང་རང་གི་ཨ་ཡེ་དང་ཨ་མྱེས་དེ་ཚོ་ཡིན་ན་ཡང་གླུ་དང་སྒྲུང་ལ་དགའ་ཞེན་ཆེ་བའི་གི་མི་ཟིག་རེད། ཡིན་ན་ཡང་ང་རང་འདྲ་ཡིན་ན་སློབ་གྲྭ་འདྲ་དེ་འདྲ་འགྲོ་མ་མྱོང་། ཡ། ཡི་གེ་འདྲ་དེ་འདྲ་ཅིག་མི་ཤེས། ཡ། དེ་ནས་ང་ལོ་17་གི་དུས་དེ་ན་ལ་དེ་ནས་ད་ཟོག་རྫ་འགྲོ་དུས་དེ་ནས་རི་ཁ་ཟིག་ལ་གཉིད་སོང་། ཡ། ད་ང་རང་གཉིད་སོང་བའི་གི་སྐབས་དེ་ན་ལ་ཡང་རི་ཁ་ལ་གཉིད་སོང་བའི་གི་སྐབས་དེ་ན་ལ་དེ་ནས་ཤ་གི་རྨ་ཆེན་བར་བ་ཡིན་ཟེར་བ་རྟ་བ་དཀར་པོ་ཟིག་དབུ་ལ་དུང་མོ་བཟུང་ནས་ལུས་ལ་དུང་ཁྲབ་གོན་མཁན། དེ་ནས་རྟ་ལ་དུང་དཀར་སྒྲོན་མཁན་དེ་འདྲ་ཅིག་གི་ཤ་གཡས་པ་གི་ངོས་ལ་དར་མདུང་དཀར་པོ་འཛིན་བསྡད་མཁན་ཟིག་གཡོན་པ་གི་ངོས་ལ་སྤོ་ཐུར་བཟུང་བསྡད་མཁན་ཟིག་དེ་འདྲ་ཟིག་འཁོར་སྡེ་བརྒྱད་གི་དམག་ཁོང་300་600་རེད་ཟེར། རྟ་བ་དཀར་པོ་རྐྱང་རྐྱང་རེད་ད། ཡིན་ན་ཡང་ཁོང་རྣམ་པར་གི་ཞལ་ལ་འཛིན་གྱི་དུས་ཚོད་མདུང་དར་ཁྲ་བོ་རེད། ད་དེ་འདྲ་གི་འཛིན་མཁན་ཟིག་ང་རང་གཉིད་ལམ་ལ་མཐོང་བྱུང་། རྟ་བ་དཀར་པོ་ཞིག་དེ་ནས་དེ་ཡིན་དུས། ཁྱོད་འདྲ་ཡིན་ན་འཛམ་གླིང་གེ་སར་སྐྱེས་བུ་དང་འདྲ་གི་དེ་ནས་སྒྲུང་རབས་རྣམ་ཐར་ཆེན་པོ་དེ་ཁྱོད་ཀྱིས་ཤེས་དགོས་རེད་ཟེར། ཤེས་ལས་གི་ཡང་སྔོན་མ་གི་ལན་འཕྲོད་དེ་ཁྱོད་ལ་འོ་རེད་ཟེར། དེ་མཛད་དོན་དེ་ནས་ང་རང་གི་སེམས་ནང་བསམ་བློ་ཟིག་བསྐོར་དུས་ང་རང་གི་ཨ་ཡེ་ཨ་མྱེས་དེ་ཚོ་གི་གེ་སར་རྒྱལ་པོ་གི་སྒྲུང་རབས་རྣམ་ཐར་ཆེན་པོ་རྫོགས་རྒྱུ་དེ། ས་གཞི་འདི་ལ་རྒྱ་ཆེ་བའི་སྐར་ཚོགས་འདི་ལ་གྲངས་མང་། རི་བོ་འདི་ལ་དཔངས་མཐོ་བ། རྒྱ་མཚོ་འདི་ལ་གཏིང་ཟབ་པ་དེ་འདྲའི་ཞིག་ཡིན་དུས། ད་ཨ་ཡེ་ཨ་མྱེས་དེ་ཚོ་གི་ངའི་མནལ་ལམ་གི་ནང་ལ་གེ་སར་གི་སྒྲུང་རྫོགས་དེ་ལོ་རྒྱུས་རྒྱ་ཆེན་པོ་ཟིག་རེད། རིང་པོ་རེད་ཚོ་ང་སྐད་ཆ་བཤད་མྱོང་། དེ་ཡིན་དུས་ང་རང་སེམས་ནས་ང་ཡི་གེ་བཙུགས་ཀྱང་མི་ཤེས་གི་སེམས་གི་མྱི་ཟིག་གི་ཡང་གེ་སར་སྒྲུང་དེ་འདྲ་ཟིག་བློ་ཟིན་གྱི་མ་རེད་བསམ། ད་ནི་ཡར་ལྷ་ཁང་ལ་ང་རང་གི་ཡར་རྨི་ལམ་གི་རྒྱུད་ནས་ཡར་ཞུས། ཅི་ཟིག་ཟེར་ཞུས་ལེ་ཡིན་ཟེར་ན། ད་ངེད་ཀྱི་ཁྱེད་ཀྱི་གསུང་ཟིན་གི་ཡང་གེ་སར་རྒྱལ་པོ་གི་སྒྲུང་དེ་ང་རང་གི་བློ་ལ་ཟིན་ས་མ་རེད། དེ་མིན་ཟིན་གི་ཡར་ལྷ་ཁྱེད་རྣམ་པར་གི་ཅི་བཀའ་གསུང་བ་ན་ཡང་ངེད་ཀྱི་སྒྲུབ་ཆོག་ཟེར་ངས་དེ་འདྲ་ཟིག་ཡར་ཞུས་ཡིན། ཞུས་དུས་ཡར་ལྷ་དེ་གི་ཅི་ཟེར་བཟོ་དུས། ཨོ་ཁྱོད་ཡིན་དང་མིན་དང་གེ་སར་རྒྱལ་པོ་གི་སྒྲུང་དེ་ཁྱོད་ཤེས་དགོས་རེད། ཁྱོད་དེ་ཤེས་ལས་གི་བཟོ་དགོས་ན་ཡང་དེ་ནས་ཁྱོད་གི་ལས་འབྲས་དང་དེ་ལ་ལན་འཕྲོད། དེ་ལ་ཐབས་ཐང་། ད་དེ་གི་དུས་ཚོད་དེ་ཁྱོད་ཐོན་ལེ་རེད། དེ་ཤེས་ཀྱི་དེ་ནི་ཅི་རེད་ཟེར་ན་སྔ་མོ་གི་གེ་སར་སྐྱེས་བུ་དོན་གྲུབ་ཀྱི་དམ་ཚིག་མ་ཉམས་པ་གི་དེ་ནི་འབྲས་བུ་རེད། དེ་ཡིན་དུས་ཤེས་དགོས་རེད། ཡིན་དང་མིན་དང་ཟེར། དེ་ནས་ཁོང་གི་ང་ཚོའི་བཟང་དེ་ག་ལ་བཅག་དེ། བཅག་ཚར་དུས་བཟོ་གི་ནི་དེ་ནས་ སྤོ་ཐུར་དེ་སྙིང་ཁ་གི་སྒང་ལ་བཞེས། སྐེ་ལ་ད་ང་ཚོ་གི་དེ་དགུ་མདུད་ཟེར་རེད། མདུད་པ། དམ་ཚོང་ནི་གི་མདུད་པ། དེ་འདྲ་ཚོ་དེ་ཤིང་ལ་བརྙ་ཤོང་། དེ་བརྙ་ཚར་དུས་དུས་ཉི་མ་དེ་རིང་གི་བཟུང་བའི་ཁྱོད་འཛམ་གླིང་གེ་སར་རྒྱལ་པོ་གི་སྒྲུང་རབས་རྣམ་ཐར་ཆེན་པོ་དེ་གངས་ཅན་བོད་ཀྱི་གནའ་ལམ་དེ་ལ། ས་ཁྱབ་རྡོ་ཁྱབ་ལྟ་བུ་གི་ཤེས་ཐུབ་ལས་ཤེས་དགོས་གསུངས། དེ་ནས་ཁོང་རུ། དེ་རང་ཨ་ང་རྫ་རྒྱ་ནོར་ཤུགས་ཟོ་རི་བོ་ཟོ། འབྲི་ཆུ་ཕར་ལ་འོ། དེ་གི་རི་བོ་དེ་གི་རྫ་ཤོག་ལ་ཕར། ཐེམ་སེ་ལ་བརྙ་ཤོང་། ཡ་ལ་དེ་ཕར་ཕེབས་སོང་། དེ་ཕེབས་སོང་དུས་ང་ཚོས་གཉིས་འགྲོ་འོང་དུས་ད་ང་སྙིང་ཟེར་མི་ཟེར་འདྲ་ཙག་བསམ་བློ་གཏོང་དུས་དགོས་ཟེར་འདྲ་ཙག་སེམས་མ་བདེ་དེ་འདྲ་ཙག་རེད་ད། དེ་ནས་ཡང་། དགུན་ཁ་རེད་དུས། ཡང་ཙག་ད་སྒྲུང་རེད་ད་རེད་ད་གི་རྫོགས་ཀྱི་མི་ད་མི་ད་མ་ད་རྫོགས་ཀྱི་མི་ད་ཙག་མི་ཤེས་གི་ཤེས་འདྲ་ཤེས་དགོས་ཟེར་ཙག་ག་ནས་ཤེས་ན་ཤེས་ཀྱི་འདྲ་འོ་ཟེར། ཡ། ཨ་རེ་མཐའ་ཕུད་ཀྱི་མེད་ཟེར་འདྲ་དེ་འདྲ་ཟིག་རེད་ད། ཡ། དེ་ཡིན་དུས་ཀྱི་ས་དེ་ན་ད་དེ་ནས་ང་དགུན་ཁ་ཁྱེད་ནང་ཐོན་དེ་དེ་མི་རྫོགས་དགོས་ཟེར་ཤེས་དེ། ཁྱོད་ཅག་རྫོགས་དེ་ཤེས་ད་ཨ་མྱེས་དེ་ཚོ་རེད་ང་མ་དེ་ཚོ་རེད་ཨ་ཡེ་དེ་ཚོ་ཁྱོད་ཅག་རྫོགས་དེ་ཤེས་ད་དེ་ནས་རྫོགས་མ་དེ་ཅུང་ད་ཤེས་དེ་ཅག་དགོས་རེད་ཟེར་མ་ཡ། དེ་འདྲའི་གི་ཁོང་རྣམ་པའི་གི་སྐད་ཆ་ཁྱོད་ཁོང་རྣམ་པ་གི་དེ་ཤེས་མ་རེད་ར། ཡ། ད་ནས་རྗེས་ནས་ད་འགའ་རྫོགས་དེ་འགའ་རྫོགས་དེ་དེ་ནས་ཨ་མྱེས་དེ་གི་ཨོ་ཡེ་སྒྲུང་ལྷ་འབབ་ཀྱི་ཤེས་ད་ཟེར། ད་ཡག་པོ་རེད་ཟེར། དེ་གི་མཚམས་ནས་འགོས་བཟུང་ནས་ད་སྒྲུང་དེ། ག་ནས་ཤེས་ན་ཕར་ཁྱེད་ཐག་པ་འཕྲང་ང་མེད་ཟེར་ཤེས་ཐུབ། དེ་འདྲ་ཟེར་རེད། རེད་རེད་རེད། ཧ་ལས་པ་རེད་ཧ་ལས་པ། ད་སྤྱིར་བཏང་གི་རེད་པ་ཁྱེད་རང་གི་དཔེར་ན་སྤྱིར་བཏང་དུས་རྒྱུན་གྱི་ད་སྒྲུང་ངག་ན་ཡིན་ཆོག་ཀྱང་ན་སྒྲུང་ངག་སྣ་ཚོགས་པ་ཡོད་རེད་དེ་ཁྱེད་རང་གི་སྐུ་དགའ་ཤོས་འདྲ། ཁྱེད་རང་གི་སེམས་ནང་བབས་ཤོས་འདྲ་དེ་འདྲའི་གི་སྒྲུང་ངག་ན་དང་སྒྲུང་གི་ནང་ནས་མི་སྣ་འདྲ་ག་འདྲ་ན་ཡིན་ན་གི། ད་ང་དེ་ནས་བུ་ཆུང་མི་ཆུང་ད་བུ་ཕྲུག་མི་ཆུང་ཁ་དེ་གི་གཏམ་བཤད་ཡ་ད་མཉམ་དུ་དེ་གི་ཉམས་འགྱུར་བསྟན་ན་དེ་གི་དགའ་བོ་ཅིག་ཡོད་པ་དང་། དེ་ཡང་ན་ཨ་ཁུ་ཁྲོ་ཐུང་གི་ཅིག་དཔའ་ཐུལ་ཐང་ཆེན་ལ་ཡང་ཅིག་ངོ་དགའ་འདྲ་བོ་ཞིག་བྱས། རེད་རེད་རེད་རེད། དེ་འདྲ་ཅིག་གི་ད་ང་རུ་གི་དཔའ་ཉག་རྫིག་ཉག་ཅིག་བསྟན་ནས་ཙེ་རེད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 ། རྩེད་མོ་གི་ཚུལ་དུ་བཤད་ན་དེ་ཅིག་དགའ་བོ་འདྲ་ཅིག་རེད་རེད་རེད། གཞན་དག་གི་ད་ཅིག་ཚ་གྱང་འདན་མ་བྱང་ཁྲ་དང་དཔའ་ལ་སེང་སྟག་ཨ་དང་དགའ་བདེ་ཆོས་སྐྱོང་བོད་འདྲ་ཟེར་དེ་ཐམས་ཅད་ཡིན་ན་ད། ཅི་ཟེར་དགོས་རེད་གོ། ད་དེ་ཐམས་ཅད་ཡིན་ན། དཔའ་ཐུལ་མཐོན་པོ་གླང་པོ་ཆེན་པོ་དེ་ལ་མི་རྫིག་ཉམས་ཆེན་པོ་ཅིག་གི། རེད་རེད་རེད། རེད་སོང་ནས་དེ་ནི་ང་རང་གཟུགས་ཆུང་ཡིན་ཟེར་ད་དེ་རྫིག་ཉམས་འདྲ་བོ་སྟོན་གི་ན་ད། ཅིག་མིག་གི་ཕར་བལྟས་དེ་ཡིན་ན་ད་འདན་མ་འདྲ་བོ་སྙིང་རྗེ་ཆེན་པོ་ལ་མི་ཆུང་འདི་ཚ་ཚ་ཡོད་ན་ད་འདི་འདྲ་ཨེ་ཡོད་ན་བསམ་འགྲོ་གི་རེད་བསམ་བསམ་འདྲ་ཟེར། ང་རུ་གི་དེ་ལ་ཅིག་ཉམས་ཀྱི་ཁ་འདྲ་འདི་དེ་དད་པ་དབང་གི་དེ་ཅིག་རེད་རེད་རེད། མ་ཕོད་པ་འདྲ་ཟེར་སྤོབས་པ་མ་ལབ་པ་འདྲ་རེད་རེད་རེད། དེ་འདྲ་ཅིག་རེད་འདུག་ག་ལ། ད་རྒན་མཚམས་འདི་ནས་མ་རེད། ད་ཨ་ཁུ་ཁྲོ་ཐུང་གི་རྒན་ལགས་སྤྱི་དཔོན་ཡིན་མདོག་མདོག་ཡིན་ཨ། ཨ་ཁུ་ཁྲོ་ཐུང་གི་སྤྱི་དཔོན་ལ་ངོ་དགའ་དྲག་ཅིག་གི་དེ་འདྲའི་གི་ཉམས་ཀྱི་འདི་སྒྲུང་ཞིག་གོ་ན་གི། ཨོ་ལ། ཡ་ཨ་ལ་ལ་མོ་ཨ་ལ་རེད། ཐ་ལ་ལ་མོ་ཐ་ལ་རེད། ཡ་མེ་རུ་འབར་བའི་གཞལ་ཡས་ནས། གཞུང་ལ་རྟ་མགྲིན་དམར་པོ་མཆེད། ཡ་ཕོ་ངན་འདྲ་ངན་ངོ་མ་ཤེས་ན། ང་སྨུག་པོ་གདོང་གི་རྒྱལ་རྒྱུད་ལ། ཡ་ཞི་དཔོན་རྒྱལ་པོའི་ནུ་བོ་ལ། ཨ་ཁུ་དཔོན་པོ་ཁྲོ་ཐུང་རེད། ཡ་ཁྱོད་ཨ་ཁུ་དཔོན་པོ་ཞི་དཔོན་དང་། ང་ཨ་ཁུ་དཔོན་པོ་ཁྲོ་ཐུང་གཉིས། གླིང་རྒྱལ་ཁྲིའི་རྒྱལ་ཁ་རང་ལ་རེད། ཡ་ཨེ་རེད་ཨ་ཁུ་རིན་པོ་ཆེ། ལགས་སོ་ཨ་ཁུ་ཁྲོ་ཐུང་། ཡག་པོ་འདུག་ཡག་པོ་འདུག་ད་ཨ་ཁུ་ཁྲོ་ཐུང་ཅི་མ་ཅི་ཅི་འདྲ་ཞིག་གྲག་གི་འདུག་ཨ་ཁུ་ཨེ་རེད་གི། ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ང་ཚོ་སྔོན་མ་སྒྲུང་ཟེར་གྱི་དེ་ངོ་མཚར་ཆེ་པོ་རེད་རེད། ད་དེ་རིང་སང་ཉིན་ང་ཚོ་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གི་ལ་འོང་གེ་སར་རྒྱལ་པོའི་གི་སྒྲུང་དེ་རླབས་ཆེན་པོ་ཡིན་གྱི་དང་། དེ་ནས་ང་ཚོ་གྲངས་ཉུང་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་དེ་རྒྱུན་འཛིན་དང་དར་སྤེལ་གཏོང་དགོས་ཀྱི་ཐད་ནས་ལ་ད་གསུང་བཤད་མང་པོ་གནང་དེ་འགི་གོ། ཡིན་དེ་ད་ང་ཚོ་གེ་སར་རྒྱལ་པོ་སྒྲུང་ཟེར་འོང་དེ་ནས་དེ་གི་སྲོག་འདྲ་བོ་ཅིག་དེ་སྒྲུང་པ་དེ་རེད་དེ་ང་རིག་གི། ད་དེ་ན་རྒན་རྣམ་པ་གཉིས་མཉམ་དུ་གི་དེ་འདྲའི་གི་བཀྲ་ཤིས་སྨོན་ལམ་གི་དེ་འདྲ་བསྐུར་རྒྱུ་དེ་འདྲ་ཡོད་ཀྱི་ཡོད་རེད་ཡོད་རེད། མཉམ་དུ་ཨེ་རེད་གི། རེད་རེད། ད་ང་ཚོ་ལེ་ཚན་གི་མཇུག་ལ་རྒན་རྣམ་པ་གཉིས་གི་བཀྲ་ཤིས་སྨོན་འདུན་ཅིག་ལགས་སོ་མི་ན་གི། ལགས་སོ་ལགས་སོ། ལགས་སོ། ཨོ་ཡ་གི། ལ་ཨ་ལ་ཨ་ལ་ཨ་ལ་ཟེར་རེད་ཡ། ཡ་ཐ་ལ་ལ་མོ་ཐ་ལ་རེད། ཐ་ལ་ངེད་ཀྱི་མགོ་ལོག་རེད་ཡ། བླ་མ་ཡི་དམ་དཀོན་མཆོག་གསུམ་ཡ། ཡ་གསོལ་བ་འདེབས་སོ་ཐུགས་རྗེས་གཟིགས། ས་འདི་ས་ངོ་མ་ཤེས་ན་ཡ། སྨར་ཁམས་གླིང་གི་ས་ཆ་རེད་ཡ། ཡ་སངས་རྒྱས་བསྟན་པ་དར་ས་རེད། དཀར་ཕྱོགས་ལྷ་ངོ་བསྟོད་ས་རེད་ཡ། ནག་ཕྱོགས་བདུད་དགྲ་འདུལ་ས་རེད་ཡ། ཡ། ཁྲོ་ཐུང་གཏེར་ཁ་དར་ས་རེད། དེ་རིང་བཀྲ་ཤིས་ཉི་མ་ལ་ཡ།